འཁོན་རིགས་བསྟན་འགྲོའི་དཔལ་མགོན་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་ནས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་དབུས་ལག་ཚོགས་ཁང་གི་ནང་བོད་རིགས་གཙོ་བོར་གྱུར་པའི་མི་གྲངས་3000་ཙམ་ལ་ཚེ་དབང་ལོ་བརྒྱ་མ་བསྩལ་བ་དང་ཆབས་ཅིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་སྩལ་གྱི་དགོངས་དོན་སྙིང་ལ་བཅངས་ཏེ་འཁོས་དཔག་འོས་འགན་སྒྲུབ་དགོས་ཅེས་དེ་ལྟར་ལམ་སྟོན་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་ཆོས་རྩ་ཆེན་པོ་འདི་སྐྱབས་སུ་མཆི་ཟེར་ནས་མ་བཞག་བྱས། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་ག་དེ་ཡག་པོ་ཉན། ཉན་ནས་བསམ་བློ་བཏང་། བསམ་བློ་བཏང་བྱས་གང་ལྟར་རང་གི་སྒོ་གསུམ་གྱི་སྤྱོད་པ་དེ་གྱད་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་མེད་ཡང་བརྟག་དཔྱད་བྱས། ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་ཐུབ་ཡོད་ན་དགའ་བ་སྒོམ། རྗེས་སུ་ཡི་རངས་བྱེད། གལ་སྲིད་བཀའ་བཞིན་སྒྲུབ་ཐུབ་མིན་ན་སྒྲུབ་ཐུབ་ཐབས་ཀྱི་ཐད་འབད་བརྩོན་བྱས་ཏེ་གང་ལྟར་རྒྱལ་བ་དགྱེས་པའི་ཆོས་འབྲེལ་དུ་འགྱུར་ཐུབ་ན་དེ་ལས་ལྷག་པ་མེད། དེ་རྩིས་དགོངས་བཞེས་གནང་དགོས། དེ་བཞིན་ནུབ་ཕྱོགས་ཁུལ་ཕྱིའི་ཤུགས་རྐྱེན་དེ་ཤིན་ཏུ་ཆེན་པོ་ཡིན་ཙང་བོད་ཀྱི་སྐད་ཡིག་ཉམས་རྒུད་འགྲོ་ལས་སླ་བ་ཡོད། དེ་འདྲ་སོང་ཙང་ཁྱིམ་ཚང་གི་ནང་བོད་སྐད་སྐྱོན་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས། བོད་སྐད་དང་བོད་ཡིག་དོ་སྣང་བྱེད་ཆེད། ང་ཚོ་ནང་མི་ཚོ་རྐྱང་པ་འཛོམས་དུས་སྐབས་ལ་ངེས་པར་དུ་བོད་སྐད་བེད་སྤྱོད་བྱས་པ་ཡིན་ན་དམིགས་བསལ་གྱི་འཛིན་གྲྭ་ཚོགས་དགོས་ཡ་གལ་ཡོད་མ་རེད། བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་རྒྱ་ཆེན་པོ་དེ་དག་བོད་སྐད་བོད་ཡིག་ལ་བརྟེན་ནས་ཡོང་གི་ཡོད་པ་བོད་མི་ཚང་མས་ངེས་ཤེས་རྙེད་པའི་སྒོ་ནས་ཉིན་རེའི་འཚོ་བ་དང་བོད་སྐད་བོད་ཡིག་ཁ་མ་བྲལ་བ་དགོས་ཅེས་ལམ་སྟོན་མཛད་སོང་། བདག་ཆེན་རིན་པོ་ཆེ་མཆོག་ནས་མི་མང་ཡོངས་ལ་ཚེ་དབང་ལོ་བརྒྱ་མའི་བཀའ་དབང་སྩལ་བའི་རྗེས་གདུང་སྲས་ཁྲི་འཛིན་42་པ་མཆོག་ནས་མི་མང་ཚོར་མཇལ་ཁ་སྩལ་སོང་། མཇུག་ཏུ་གསུང་ཆོས་གོ་སྒྲིག་གནང་མཁན་གྱི་མགྲིན་ཚབ་འཆི་མེད་སངས་རྒྱས་ལགས་སུ་གསུང་ཆོས་གྲ་སྒྲིག་འཐུས་སྒོ་ཚང་བ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། མི་མང་མང་པོ་ཞེ་དྲག་འཛོམས་བཞག་གཅིག་ཚོགས་ཁང་དང་གང་ཅིའི་ཐད་ནས་གྲ་སྒྲིག་ཡག་པོ་གནང་བཞག་ཨ་ནི་སྤྱི་ཡོངས་ཀྱི་ད་ལྟ་རིན་པོ་ཆེ་ཡུ་རོབ་ཁག་མང་པོ་ཅིག་ལ་ཕེབས་རེད། ཨ་ནི་ཨ་མི་རི་ཀ་ནས་བྱས་ནས་འདི་ནས་ཡུ་རོབ་ཁག་མང་པོ་ཅིག་ལ་ཕེབས་རེད། སྤྱི་ཡོངས་ཀྱི་ཆིབས་བསྒྱུར་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་དེ་བཞིན་བཀའ་དབང་དང་བཀའ་སློབ་གསན་རྗེས་ཚེ་རིལ་དང་མཇལ་འདུས་ཞུ་མཁན་མི་མང་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་རེས་ཀྱང་མི་མང་མང་པོ་འཛོམས་བཞག་དེ་ནང་ནས་ཨ་ནི་སྐུ་མདུན་གྱི་བཀའ་བརྩི་དགོས་ཡ་དང་ཨ་ནི་མི་ལ་གནོད་པ་མ་བྱས་ཏེ་མི་ལ་ཕན་སེམས་བྱེད་དགོས་དེ་གལ་ཆེན་པོ་རེད་བཀའ་གནང་སོང་། དེ་ནས་ཨ་ནི་བོད་ཀྱི་རིག་གཞུང་ཡར་རྒྱས་གོང་འཕེལ་དང་ཨ་ནི་མི་ཉམས་གནང་རྒྱུ་དང་ཨ་ནི་སྤུ་གུ་ཚོ་ལ་ཨ་ནི་བོད་སྐད་རྒྱག་ཡ་དང་བོད་ཡིག་བསླབ་ཡ་དེ་ཚོ་གལ་ཆེན་པོ་རེད་བཀའ་སློབ་དཔེ་མི་སྲིད་ཡག་པོ་གནང་སོང་། དཔེ་དགའ་པོ་བྱུང་སོང་། ད་སོ་སོ་ཡིན་ན་དངོས་གནས་ག་དུས་ཡིན་ན་ད་ག་རང་གི་གོང་ས་མཆོག་གི་བཀའ་ཆོས་སུ་འབྲེལ་བ་དང་དེ་འདྲ་གི་རེད། སོ་སོ་ཡིན་ན་དེ་བྱེད་དགོས། དངོས་གནས་དེ་རིང་ཁོང་གོང་མ་རིན་པོ་ཆེ་ཁོང་དེ་རིང་འདི་རིང་མཇལ་ཁ་བཅར་ཁོང་གི་དེ་འདྲ་བྱས་ནས་གསུང་བཀའ་སློབ་ཅིག་གནང་འདུག་ན་མི་མང་ཚང་མ་གི་སུ་དང་སུ་ཡིན་ན་དངོས་གནས་ཀྱི་ད་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ཚང་མ་གི་ཀྱི་ད་ལྟའི་དུས་སྐབས་འདི་ལ་རྡོག་རྩ་གཅིག་སྒྲིལ་ཆགས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ད་ཡིན། ཚང་མས་ཀྱི་བཀའ་སློབ་དེ་སྙིང་ལ་བཅངས་ནས་སོ་སོ་ཡིན་ན་དངོས་གནས་ཕར་སོང་ཡག་གི་ཚོར་བ་དེ་ཅིག་ནམ་རྒྱུན་དང་མ་འདྲ་བ་ཡོང་རྒྱུ་ཅིག་རེ་བ་ཆེན་པོ་ར་ཅིག་དེ་འདྲ། ཚང་མ་ལོ་ལ་ད་བདེ་སྐྱིད་ཐོབ་པའི་གི་དེ་འདྲ་ཅིག་ཨ་ནི་བྱུང་སོང་བསམ་གྱི་འདུག་ད་དེ་ཡང་ང་ཚོ་གི་སོ་སོའི་བསོད་ནམས་བསགས་པའི་ཨ་ནི་འབྲས་བུ་ཅིག་རེད་བསམ་གྱི་འདུག་ཨ་ནི་འདི་དང་མཉམ་དུ་ལ་ད་གོང་མ་རིན་པོ་ཆེ་གི་མཐའ་མ་དེ་ལ་ཨ་ནི་ཚང་མ་རུ་མཐུན་སྒྲིལ་གནང་དགོས་དེ་དཔེ་གལ་ཆེན་པོ་ཅིག་གསུངས་སོང་། ད་ལྟའི་གནས་སྟངས་ལ་བརྟེན་ནས་ཨ་ནི་སེམས་འགུལ་ཞིག་ཐེབས་སོང་། བར་དེར་ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་བདག་ཆེན་རིན་པོ་ཆེ་མཆོག་སུད་སིར་ཆིབས་བསྒྱུར་གནང་ཐུབ་མེད་ཀྱང་། ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་བཀའ་རྒྱ་ཅུང་གུ་ཡངས་པའི་སྐབས་དང་བསྟུན་ཏེ་ཆིབས་བསྒྱུར་གནང་ཐུབ་པ་དེར་མི་མང་ཚོ་དགའ་ཚོར་ཞེ་དྲག་བྱེད་ཀྱི་འདུག་བདག་ཆེན་རིན་པོ་ཆེ་གི་ཚེ་དབང་གནང་སའི་ཚོགས་ཁང་འདིའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།